Log on, tune in, find out. Another good idea from Cambridge. ཁྱིམ་བདག་སྐྱེ་བོའི་སྐྱེ་ཟེར་ལ་ད་དང་པོ་རྒྱུ་སྐར་ཡིན། སྟོན་པ་ཤཱཀྱ་ཐུབ་པ་གི་སྦྱིན་བདག་ད་ཞིག་ནི་ཨ་ཏུར་གོ་གི་མི་འདྲ་བ་ཟིག་དེ་མོ་ཟིག་ཡིན། ད་ཁོ་རྒྱུ་འབྱོར་བ་ལྡན་ནི། ད་ཁོ་གི་སངས་རྒྱས་ཀྱི་ཆོས་བསྟན་ནི། ད་དེ་མོ་ཟིག་ཡིན། དེ་ན་ད་ཁོ་གི་བ་གི་དེ་གི་དེ་གི་དེ་གི་ད་ལོ་ན་གཞོན་དུས་ནས་ད་ཁོ་དེ་གི་དེ་ལ་ད་ལོ་ཡ་ར་60་བ་ལ། ད་ཁོ་གི་བ་གི་ཁོ་གི་རྒན་མོ་ཡིན་ན་ལ་མ་ཧྲ་ཟིག་ཁོ། བུ་ཡིན་ན་ལ་མ་ཧྲ་ཟིག་མནའ་མ་ཡིན་ན་ལ་མ་ཧྲ། ད་ཚུ་ཚང་མོ་ཡོད་གོ་གོ་ད་ནི་ཀི་རིག་ཚང་མ། ད་ཞིག་གི་ཁོ་ད་བ་གི་ཆ་ལེ་ཁེ་ཡི་དང་ཟིག་དེ་དང་ད་ཁོ་མ་བ་ལ་ད་ཁོ་ཆི་ཟིག་གོ་གི། ད་ཁོ་དང་པོ་ནས་ཁྱིམ་བདག་སྐྱེ་བོའི་སྐྱེ་ཟེར་ལ། ཁོ་རྒྱ་གར་ས་ཆ་ནས་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་རྒྱུ་ལོངས་སྤྱོད། ཁ་རྗེ་དབང་ཐང་ན་ཁོ་འདི་མོ་ཟིག་ཁོ་ས་རུ་འདྲི། ད་སྐབས་ཡིན་ན་ད་ཁོ་བ་ཀ་ད་ཐ་ན་ཞོག་ག་ཐོང་ལ་བུ་བུ་མོ་གི་ལ་ནི་ཀི་རིག་ས་མེད་གི། ཁྱིམ་ཚང་བཟའ་ཚང་གི་ལ་ནི་ཀི་རིག་ས་མེད་གི། མེད་ན་ད་འདི་དག་དེ་ཆི་ཟིག་གོ་གི་ཟེར། ད་ཁོ་བཀོད་པ་ཐ་ནི། ད་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ན་འཇུག་རྒྱུ་ཟེར། ད་སངས་རྒྱས་བཅོམ་ལྡན་འདས་གྲོང་ཁྱེར་གཞན་པ་ཟིག་ནང་དེ་སོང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 ་། ད་སངས་རྒྱས་བཅོམ་ལྡན་འདས་མི་ཐོན། ཡང་གྲོང་ཁྱེར་གཞན་པ་ཟིག་ག་གྲོང་གསེབ་བུད་སོང་ནས་ད་ཁོ། གྲོང་གསེབ་བུད་སོང་། གྲོང་གསེབ་བུད་སོང་ན་ཕྱིར་ར་མ་འོང་ཟིག་ད་ཁོ་སོང་ད་མོའུ་འགལ་གྱི་བུ། མོའུ་འགལ་གྱི་བུ་ད་ཁོ་ཁྱིམ་བདག་སྐྱེ་བོའི་སྐྱེ། ད་ཁོ་བ་ཀ་ལོ་60་བ་ལ་ད་ཆི་ཟིག་རེད་ཟེར་ན། ད་ཁོ་བཟའ་ཚང་ཡིན་ན་ཆོག་གོ། ད་ཁོ་ཞ་ཡི་བུ་ཕྲུག་ཡིན་ན་ཆོག་གོ། སུ་ཚ་མོ་ཡིན་ན་ཆོག་གོ། ཐམས་ཅད་ཁོ་གཉིས་ཀི་རིག་ས་ཟིག་མེད་གི། ཐ་ན་ཞོག་ག་དང་འཁོར་འབངས་ཐམས་ཅད་ཁོ་རིག་སྟངས་ཟིག་དེ་ཆ་ལེ་ཁེ་ཁེ། ཁོ་ག་བ་ཀ་སྐྱེ་བ་སྔ་མ་ཟིག་ག་ད་ཁོ་ཆི་ཟིག་བསགས་བཏང་ཟིག་ད་འདི་བ་ཀ་འགྲོ་བའི་བ་ཀ་ངན་པ་འདི་མོ་ཟིག་ད་བསགས་བཏང་ཟིག་ཁོ་ན་གཞོན་དུས་ནས་ཁོ་འདི་མོ་ཟིག་ད་ཁོ་དགེ་སློང་བའི་ཐོག་གི་དེ་ཟེར་ནོ་ད། མོའུ་འགལ་གྱི་བུ་ད་ཁྱོད་ལོ་60་བ་ལ་དགེ་འདུན་གྱི་བསྙེན་བཀུར་ཆོས་བྱེད་མི་ཐུབ། ད་ཁྱོད་བ་ཀ་དགེ་སློང་མི་ཐུབ། ད་རང་གི་ཕྱིར་ར་སོང་ཟིག་ད་ཕྱིར་ར། ཕྱིར་ར་འོང་ལམ་ནས་ད་མ་ར་འོང་ད་ལྷ་ཁང་ཟིག་གི་ང་ཚོ་འོང་འདི་གི་ཆུ་ད་ལྷ་ཁང་ནང་ན་ལྷ་ལ་འོང་། ད་ཕྱི་ཚོ་གི་བ་ཀ་ལོ་ལྕགས་ལ་སི་ད་མོ་ལ་ཀ་ར་ད་གོ་རྡོ་གྲུ་བཞི་ཏག་ཏག་གི་ད་བ་ཀ་ཤེས་ནས། དེ་གི་ཞོག་ནོ་ད་ཁོ་གི་མགོ་སར་རྒྱུ་ཡོད། ཆག་ཡོང་གི་ཞོག་ད་སངས་རྒྱས་བཅོམ་ལྡན་འདས་ཁྱོད་བ་ཀ་ང་ན་གཞོན་དུས་ཐ་ཚོད་ན། ཁོ་ཚོ་ཀྱང་ང་ལ་ཆོས་དགའ་གི། ཁོ་ང་ཁྱིམ་བདག་སྐྱེ་བོའི་སྐྱེ་ཟེར་བ། ཆོས་བ་ཀ་ཡོན་བདག་ཟེར། ད་སྐབས་ཡིན་ན་ད་ང་འོ་ན་ལོ་60་བ་ཐོན་ན་དགེ་སློང་གི་བསྙེན་བཀུར་མི་ཐུབ་གི། མི་ཐུབ་ཟེར་གི། མོའུ་འགལ་གྱི་བུ་གི་དགེ་སློང་མི་ཐུབ་ཟེར་གི། མ་ཐུབ་ན་ད་ཆི་ཟེར་གོ་ནི། ད་སངས་རྒྱས་བཅོམ་ལྡན་འདས་ཁྱོད་མི་བཅུག་གི། ད་ཁོ་མགོ་སར་རྒྱུ་ཆག་ཡོང་། ད་རང་གི་རང་ག་བ་ཀ་སོ་ལ་བཏང་ཟེར། ད་དོགས་པ་ས་ལ་སར་རྒྱག་གི་དང་། ད་སངས་རྒྱས་བཅོམ་ལྡན་འདས་དངོས་གནས་སར་ལངས་ཟེར། མགོ་ཡར་བཀྱག་ཡི་དེ་ཆི་དེ། ཨ་མ་ཁྱིམ་བདག་སྐྱེ་བོ་ཁྱོད་ཆི་གོ་ནི། ཁྱོད་མགོ་འདི་རེ་ས་རྒྱུ། དེ་ཟེར་དང་། ད་ང་ཡང་ང་ལ་གྲོང་གསེབ་ནས་བ་ཀ་ང་ལོ་60་བ་དང་། 60་བ་དང་ན་ད་ངའི་བུ་བུ་མོ་བུ་འཇིན། ཐམས་ཅད་ཁོ་ང་མ་ཧྲ། བ་ཀ་ཆ་ལེ་ཁེ་གི་ང་། ངའི་སྐྱེ་བ་སྔ་མ་ཟིག་ག་ཆི་ཟིག་གི་ཡིན་དང་། ད་ང་ཚོ་ང་ཁྱོད་བ་ཀ་བཞུགས་སོ་གནས་དེ་སོང་ན། ད་མོའུ་འགལ་གྱི་བུ་འདི་མེད་གི། མོའུ་འགལ་གྱི་བུ་བཞུགས་གི། མོའུ་འགལ་གྱི་བུ་གིས་ཁྱོད་དགེ་སློང་གི་བསྙེན་བཀུར་མི་ཐུབ་ཟེར་གི། ལོ་60་བ་ལ། ད་ག་དགེ་སློང་མི་ཐུབ་ཟེར་གི། དེ་ན་ད་ཁྱོད་ཕྱིར་ར་སོང་ཟེར་གི། ད་ང་ཕྱིར་ར་དེ་གི་འཇུག་གི། ད་ང་དེ་ལ་གཉིས་ཀ་ཕྱིར་སོང་བ་ཧྲ་གི་ཟེར་ལ། ད་ང་མགོ་དེ་གི་ས་རྒྱག་གི་རེད་ཟེར། ད་ཁྱོད་སོང་བ་ངས་དེ་ཟེར་གི་ཟེར། ལོ་60་བ་དང་ནང་ལ་ཁྱིམ་བདག་སྐྱེ་བོ་ཁྱོད་ད་སོང་བ། རབ་ཏུ་བྱུང་བ་བསྙེན་པར་རྫོགས་པ་མགོ་བོ་ལྕགས་ཀྱི་ནག་པོ་དེ་ལ། གོས་དཀར་པོ་ཕུད་ལ། ད་རབ་ཏུ་བྱུང་བ་བསྙེན་པར་རྫོགས་པ་དགེ་སློང་གི། གན་བ་ཀ་ཐ་བ་ཟེར། ད་བསྙེན་བཀུར་བ་ཀ་ཁྱོད་རང་གི་ཡི་གུ་གྱུར། དེ་ཐོན་དོན་རེད། སོང་གོས་དེ་ཟེར་གི་ཟེར། ད་ཡ་ཟེར་ལ་དགའ་ལ་སོང་། ད་མོའུ་འགལ་གྱི་བུ་ལ་དེ་གི་སངས་རྒྱས་བཅོམ་ལྡན་འདས་དེ་གི་གོས་བ་ཀ་ཞལ་ཟིག་མཐོང་། དེ་རང་གོས་བ་ཀ་མགོ་ས་རྒྱུ། དེ་ཟེར་སངས་རྒྱས་བཅོམ་ལྡན་འདས་ཐོན་དང་། ཐོན་ནས་ཁོའི་སྐུ་མདུན་དུ་སོང་ལ་མོའུ་འགལ་གྱི་བུ་ཁྱོད་ར་རབ་ཏུ་བྱུང་བ་བསྙེན་པར་རྫོགས་པ་ཟེར། དེ་ནས་ད་དགེ་སློང་ཐུབ་པ་ཟེར་གི། དེ་ནས་ད་དཀར་མོ། ད་ ད་མོ་འགུལ་ཅི་བ་གི་ད་ཁོ་ག་རབ་ཏུ་བྱུང་བ་ཡིན་པར་བཟོ་ག་ཟ་ཤ་ད་ཀོ་ནི་ཁོ་གོས་དཀར་བོ་ཕུད་ལ་ཞྭ་ནག་པོ་བཞེས་ལ་ད་དེ་གི་དང་། དེ་དང་ན་ད་ཁོ་ག་ཨ་ཁུ་གྲལ་རིམ་གི་ད་གི་སོང་ལོ་5་ཅན་ཟིག་གི་ལ། ཟེར་བ་ཀ་གྲལ་རིམ་གི་གོང་དུ་ཐུག་ག་ལས་ན་ཁོ་དེ་གི་ཤོད་འདུག་གོ། ད་སྤྱན་འདྲེན་ན་རྒྱག་ཐོག་ན་ཁོ་འཇུག་གོ་ནི། ཡང་བ་འདི་མོ་གི་བ་ཀ་ཞིག་གི་སྤྱན་འདྲེན་ན་སོང་ན་ཁོ་གི་ལ་ཀ་བ་ཀ་ཇ་ཙོག་ཁོ་ཧྲག་ལ་ཀ་སི་ཧྥ་ཇི་གི་ཡ་ཀ་མ་ཀ་ད་ལོ་60་མོ་གི་རེ་རེ། ཡང་ཧན་འདྲེན་ན་སོང་ཡང་དེ་རེད། ཡང་ལ་ཀ་ཧོ་ཟོག་གི་ནང་ཟ་ཧོ་ཀོ་ལ་ཀ་བ་ཀ་ཞིག་གི་ཧོ་ཟོག་ཚིག་གི་ལ་ཟོག་གི་ཅི་ཨ་ར་མ་ཟོག་ཡ་ད་ཁོ་བ་ཀ་གྲོང་སྡེ་ནས་བསྡད་ན། དེ་ལས་འདུག་ད་ཁོ་བ་ཀ་རབ་ཏུ་བྱུང་བ་བསྙེན་པར་རྫོགས་ན། བ་འདི་མོ་གོ་ཁོ་བ་ཀ་དུ་ཚོད། དེ་ལ་འདུག་རེད་ད། ཁོ་བ་ཀ་ས་ཧོང་ལ་ཀ་ཡོད་གོ་ཧྲག་ག་ཨ་ལ་ད་ལ་ཀ་བ་ཀ་གོང་ཚིག་རྫོགས་གོ་ཐུག་བ་རྫོགས་གོ་འདི་ད་ན། ད་ཁོ་དགེ་སློང་གི་བསྙེན་བཀུར་འདི་དག་འདི་ད་ཡེད་ཐུབ་ཀྱི་མ་རེད། ད་བ་ཀ་ཨ་འདི་མོ་ལ་བ་ཀ་གོ་ཆ་ལ་ཁེ་གི་ད་འདི་ལ་ཉིད་ད་ཁོ་ཤི་སོང་ན་རག་གི་ཟེར། ད་ཁོ་ཐག་རིང་ཟིག་གི་མགོ་སོང་། ད་ཁོ་གི་སངས་རྒྱས་ཀྱི་ན་བཟའ་འདི་གོན་ནས་ཐ་ན་བ་དང་ཐ་ན་ད་བླ་མ་འཇུ་རྒྱུ་མ་རེད། ད་དེ་ད་བླ་མ་མ་སོང་། ད་ཁོ་གི་སངས་རྒྱས་ཀྱི་ན་བཟའ་གཙང་མ་ཟིན་ཤམ་ཐབས་ཡོད་གོ་ཧ་དང་གཙོ་བོ་ཞིག་དང་ད་ཁོ་གཉིས་ཙམ་ད་ཐ་ན་བར་དང་ད་ཡ། ཐ་ན་བར་དང་ད་ནི་ད་མོང་གི་ཇོ་གི་ཆེན་དང་གོ་ལི་མ་ཤ་གོ་སྐོར་ཁྲོད་ཡོང་བར་ནང་ནི་བ་ཀ་ཤོག་ཐག་ནི་ལམ་སོང་ཧ་ཀ་ནི་ས་དང་མོ་ནི་ཞིག་དང་མོང་གི་ཇོ་ཆོ་ཆེ་གོ་ནི། ད་ཁོ་དུ་གི་བ་ཀ་ཡུལ་ནི་བསྡད་ན་ཡུལ་ནི། འོན་ཀྱང་ན་ཚུགས་བཟའ་ཚང་ད་བཞི་དྲུག་ད་ཚུ་ཚ་མོ་ད་འཁོར་འབངས་ཐམས་ཅད་ཁོ་གི་ཁོ་ཆ་ལེགས། འདས་འོང་ནི་ཁོ་རབ་ཏུ་བྱུང་བ་བསྙེན་པར་རྫོགས་ན་བ་འདི་བུ་མོ་ཁོའི་ལ་ཀ་ཇ་རྫོགས་ཧུབ་རྫོགས། ད་ཁོ་དེ་ལས་འདུག་གི། ད་ཁོ་བ་ཀ་ཆ་ལེགས། དེ་ལ་ཉིད་ཀྱི་ད་ཁོ་ཤི་བ་ལ་འཇུག་པ་ཟེར། ད་ཁོ་སངས་རྒྱས་ཀྱི་ན་བཟའ་གོན་ནས་དང་དང་ན། འདི་མི་ཧྲ་གི་ཟེར། ད་ཁོ་སངས་རྒྱས་ཀྱི་ན་བཟའ་བ་དང་ད་ཁོ་ཆུ་ཁྲི་གྲོང་གྲོང་འོང་ལ། ད་ཁོ་ཐ་ན་དེ་གར་དང་ནི། དེ་ཟེར་དང་ད་ཁྱོད་དང་མོ། ཉི་མ་ཆ་ཚང་དུ་ད་ཁོ་ཉིད་ལྟད་མོ་ལྟ་གི་འཇུག་ཟེར་ལ། དེ་ཟེར་ནི་ད། ད་ནི་གང་ལྟ་གི་འཇུག་ད་ཁོ་ཉིད་ཤི་ཞང་ཚོ་ཧ་རོ་ལ་འཇུག་ད་དེ་རིང་ད་ཁྱོད་ང་འཇོན་འདུག་ཟེར་མོང་གི་ཇོ་གི། ད་བར་ནང་ནང་བ་གི། ཧ་སན་ཤོག་ཁ་ཅིག་དང་ད་ཕར་གྲུ་བའི་ངང་ལ་ད་ཞིག་བ་གི། ཤི་རྒྱ་མཚོ་ཧ་རོ་ལ་ཧང་དང་། ཤི་རྒྱ་མཚོ་ཧ་རོ་ལ་ཧང་དང་ད་ད་གི་ཆི་ཟེར་ཟེར་ན། ད་དང་པོ་བཤད་ནོ། བླ་མ་ཟིག་ག་བ་གི་ཨ་ཏོ་གོ་རྗེ་ཟན་པ། མ་སེམས་ཅན་ཐམས་ཅད་གི་གོ་ཟིག་གོ་ཆི། དེ་དུ་གོ་དེ་ལན་ནི་ས་ནི། ད་བ་གི་ཤི་བོ་ཤི་མོ་ད་གི་མ་ནི་འདྲེ་ལ་མི་འདོན། དེ་གི་བ་གི་སྦྱང་པ་བ་གི་སྦྱང་ཐོག་འདི་དུ་གོ་འདི་མི་ཡིན་ནི། ད་དུ་མོ་ཟིག་བླ་མ་བ་གི་ཧ་གིན་དུ་མོ་ཟིག་གི་ད། རིག་མ་བཞི་ལ། རིག་མ་ཟིག་ཡོད་ཁ་ཟིག་ད་ཁོ་བ་གི་ཁོ་བོ་ཟིག་ད་སུ་གི་ལ་བ་གི་ཇག་རེ་ན་མི་ཐུབ་ནི། དུ་མོ་ཟིག་ཆི་ལ། ད་ཁོ་ཤི་རྒྱ་མཚོ་ནང་ང་། ཤི་རྒྱ་མཚོ་ཧ་ར་ལ་ད་ཟེར་ལ། ཨ་ཀ་ཨ་ཡི་ལ་གི་འཇུ་ཅི་ཟེར་ད་ཀོ་ཁྲི་ཟིག་འཇུ། ད་ཚོང་ད་མི་མཐུན་པའི་ལོང་འཇུ། ད་མཚོ་གི་ནང་ང་སྣུམ་དང་། མི་མཐུན་པའི་ལོང་འཇུ་ཡི་ད་མཐུན་པའི་ལོང་རྒྱག་དང་ཨ་ཀ་བྱུང་དང་། མི་མཐུན་པའི་ལོང་རྒྱག་དང་ད། ད་ཁྲི་ཁ་ལོ་ཀོ་རེ་ད། ཨ་དགྲ་ལ་དེ་བས་བཏང་ན་ད་དཔའ་བོ་དེ་གི་ཐུ་ཆུ། ཧ་ར་སོང་ན་བླ་མ་གི་ད་ཟེར་ལ། ད་མོ་དེ་ཀོ་ཁྲི་ནང་ང་བཞག་ཁྱེར་འོང་རྒྱུ། ད་ཁོ་རིག་མ་འཇོག་རོགས་མ་ཆོག་ལ། ད་དེ་གི་བཞུགས་དེ་ལ་སོང་། ད་ཁོ་ཚོ་གསུམ་པོ། ད་ཚོ་དང་ནི་ད་སེ་དང་ཟེ་ཡ། སེ་དང་དུ་རུ་ད་ཧ་ར་སོང་ན་ད་ཁོ་གཉིས་ཀ་ཤི་རྒྱ་མཚོ་འགྲམ་ནས་བབས་བཏང་ན་ད། ད་འདིའི་དོ་ཁོ་འདི་ཆི་ཟིག་ཡིན་ནི་རེད་དུ་ཟེར་ན་ད། འདི་ར་རོ་ཁ་ཚང་ཟིག་གི་འདི་ལ་ཀ་ན་རུ་ཟིག་ད་ཁ་ནང་ང་སོང་ནང་ནང་ང་སོང་། ད་འདི་གི་ཆི་ལ་དང་འདི་ཆི་ཟིག་ཡིན་དང་ཟེར། འདི་ད་གི་བླ་མ་ཟིག་གི་རིག་མ་ཟིག་ད་ཁོ་ག་གདོང་ལྔ་བོ་དེ་ཡག་ན་ཟིག་ག་ད་ཁོ་ག་ཕྱིན་ཆད་རྒྱུད་ལ་ཟེར་གྱི་དང་དེ་མེད་དང་ཟིག་ལ། ད་ཁོ་བ་ག་ཁོ་འདྲ་མ་ཡག་པ་ཟིག་ད་མེད་ཟིག་ལ། ཁོ་བ་ག་གདོང་བ་འདི་ད་ཡག་ཟིག་ལ། ད་རུ་ཟིག་གི་སྐྱེ་ལ་ད་གང་གི་རུ་པ་དེ་གི་ནང་ད་ཡན་ཟུ་མན་ཟུ་ལ་བདག་ནོ། ད་དེ་དེ་རེད་དུ། དེ་རེད་ཟེར་བཏང་ན་ད་ཁོ་གི་སང་གི་བ་ག་ད་འདི་རུ་ཟིག་གི་སྐྱེ་བཏང་ན་ད་བུ་འདི་གི་འདི་གི་ད་ཚེ་ནི་དེ་གི་ད་ཁོ་གི་བ་ག་ ཁོ་ཚ་ནས་ད་བ་ཀ་སྙིང་རྗེ་ཟིག་བུད། དེ་ར་ཡར་ར་སོང་ནོ་ད་སྡོང་བོ་ཟིག་ཐུག་ཐོང་། སྡོང་བོ་ཟིག་ཐུག་ཐོང་ནོ་ད་ཆི་ཟིག་རེད་ཟེར་ན། སྡོང་བོ་གི་ལ་ཀ་ད་ཞིག་འབུ་གི་ད་གཡོག་དང་། བ་ཀ་ད་ཀ་འབུ་གི་གང་སོང་། སྡོང་བོ་གི་རྩ་བ་སོང་ཉན་ནས་ད་ན་སྡོང་བོ་གི་ནང་ནས་ཙི་ཟེར་ལ། ད་སྒྲ་ཟིག་ཆག་གི་དང་། ད་ཁོ་ག་སྡོང་བོ་དེ་བ་ཀ་ཧུས་ཏེ་འབུ་མང་བོ་གི་ཁོ་བ་ཀ་ད་ཁོ་ཤ་ཁྲག་དེ་བ་ཀ་ཁོ་དེ་དག་དེ་འཇོམས། དེ་ན་ད་འདི་ཆི་ཟིག་གི་ཉིན་མོ་རེད་དེ་ཟེར་ནོ། ད་ད་ང་གོ་ཁྲི་ནང་ན་ཡོང་ནོ་བླ་མ་ཧ་ཅང་བོ། དེ་གི་སེམས་ཅན་ཐམས་ཅད་གི་བ་ཀ་གོར་ཟིག་གོར་ཆུ་ཟོས་ནོ། ཤི་བོ་དལ་ཟིག་ཟོས་ནོ་དེ། ཤི་བོ་ཐམས་ཅད་གི་ཕན་ཟིག་མ་ཐོགས་དེ་ཤི་བོ་ཐམས་ཅད་གི་ཁོ་ག་སྡོང་བོ་ཟིག་གི་སྐྱེས་དང་། ཤི་བོ་ཐམས་ཅད་གི་འབུ་གི་ལོག་ཡོང་། ད་ཁོ་གི་བ་ཀ་ཤ་ཁྲག་འདི་དག་དེ་དེ་དག་ད་ཁོ་འཇོག་དགོས། ད་ཁོ་གི་ནང་ན་མ་བ་ད་ཧུད་འདུག་གོ། དེ་ཟེར་ན་ད་ཁོ་བ་དགྲ་བཅོམ་པའི་གོ་འཕང་དང་པོ་ཐོབ་ཡོད་ཙང་ཟེར། ད་ཁོ་སེམས་ནི་མ་སེམས་ཉིད་ཐུགས་ཉིད་ཀྱི་ནང་ན་ད་འདི་མོ་ཟིག་དང་ད་ཉན་རྒྱུ་མ་རེད། ད་རྒྱུད་ལ་བ་ཀ་བྱང་ཆུབ་ཀྱི་སེམས་དཔའ་དེ་དག་དེ་སྐྱེས་ལས་ད་ཁོ་ད་མོ་ཟིག་གི་ལོག་སོང་། དགྲ་བཅོམ་པའི་གོ་འཕང་དང་པོ་ཐོབ་སོང་། དེ་ར་ཡར་ར་སོང་བ་ད་བ་ཀ་མྱི་ཟིག་འཇུ་ཤོ་མཚོན་ཆ་ཟིག་ལོག་ནས་བཟུང་ད་ནི་ད་མོ་ཟིག་མྱི་ཟིག་ཡོང་ནི། རང་ཤི་ཐུབ་ཀྱི་ནང་ནས་ད་ཁོ་བ་ཀ་སྤོ་ལོང་ག་ཡིག་རྩ་མེད་རེད། ཁ་གི་མ་ཀ་སོ་དེ་ཁུ་ཁོ་བར་རྒྱུ་ད་བ་ཀ་རྩ་དང་། ཡང་དེ་ག་དེ་ག་ནང་ནས་ན་རོ་དེ་འོ་ཀོ་ཤ་ར་འདི་ལ་ཡང་གཉིས་ཀྱི་ལོག་ཡང་དེ་ག་བ་ཀ་ཡང་བ་ཀ་ཚང་ར་ཁྲི་དང་ཅི་བ་ཀ་ཁོ་ལ་འཇོ་འཇོ་ར་དེ་ཡང་བ་ཀ་ཁོ་ཤར་དང་མང་བ་ཀ་འགྲོ་ཡག་གི་སོང་ནོ་ཡང་རྒྱུ་ཁུ་ཁོ་རྒྱུ་སོ་དང་ཀ་ཡང་དང་ཡང་དུ་རྒྱུ་སོ་ཁོ་ནོ་ཀ་ཆེ་ནི་དེ་འདི་ད་ང་གི་བ་ཀ་བླ་མ་དེ་གི་ཆེ་ལོང་ནོ་དཔའ་བོ་དེ་གི་ཨ་ར་བ་ཀ་གསོ་སྐྱོང་མང་སོང་། དེ་གི་གནས་མང་གི་ད་རང་གི་རང་གི་དེ་གི་ད་དེ་གི་བ་གི་གཉིས་གི་ལོག་གི་དེ་གི་ད་ཁོ་གི་ཅག་གི་བདག་ནི་དེ་ཟིག་དང་། དེ་ཟིག་དང་ནོ་ད་ཁོ་གི་ཡ། ད་ལྟ་མོ་ཟིག་ནི་ད་སེམས་ཅན་འདི་དག་ནི་ཉུང་མ་རེད། ད་དཔའ་བོ་ཟིག་གི་ལ་སྐྱེ་ཉན་གྱི་མ་རེད། ད་དེ་ཟིག་ནི་ད་ཁོ་དེ་དུས་ནི་ད་དགྲ་བཅོམ་པའི་གོ་འཕང་གཉིས་པ་ཐོབ་སོང་། ད་མོང་གི་ཇོ་བོ་དེ་ནས་ཤེས་ནས། དེ་རེད་ད་ཁོ་གཉིས་ཀ་བ་གོ་རེ་ཟིག་ག་མཐོན་པོ་ཟིག་གི་མགོ་རང་གི། ད་ལྟའི་ནང་བ་ཀ་ཞིག་གི་ཤུ་གི་བ་ཀ་བ་ཀ་ཁམས་འདྲེ་ནི་ཨ་ར་པ། ད་ཁོ་ཆེ་པོ་བ་ཀ་རུ་གོ་འདྲེ་ནི། ད་དུ་མོ་ཏག་ཏག་བ་ཀ་ནང་གོ་འདྲེ་ནི། ད་བ་ཀ་ཞིག་གི་ཧོ་འདྲེ་ནི། ཧོ་རྒྱུག་འདྲེ་ནི། དུ་མོ་ཏག་ཏག་ཨ་ར་པ་དང་ཨ་ར་གན་གན་ད་མོ་ཟིག་གི་མགོ་སོང་། ད་ཁོང་མོང་གི་ཇོ་བོ་ཡ་དྲིས་ནས། འདི་ཆི་ཟིག་ཡིན། དེ་ཟེར་ནོ་ད། ད་འདི་དག་འདི་ཆི་ཟིག་ཡིན། འདི་ཆུ་བ་ཀ་རུས་པ་རེད། འདི་ངའི་རུས་པ་ཆི་ཟིག་ཡིན་དང་ནི་རེད་ཟེར་ན་ད། ཁྱོད་སྐྱེ་བ་སྔ་མ་ད་ག་རྒྱལ་བོ་ཟིག་གི་སྐྱེས་ཟིག་རྒྱལ་བོ་ཟིག་གི་སྐྱེས་ལ་ད་ཁྱོད་ཆོས་ཨ་ཁ་ཟིག་ག་ད་ཁྱོད་ཆོས་སྒྲུབ་སྒྲུབ་མ་སེམས་ཅན་ཐམས་ཅད་ལ་ཆོས་སྟོན་དགོས། ཆོས་ཡོད་ན་ལ་བ་ཀ་རིག་རྒྱུ་ཡོད་ན་མེད་ན་བ་ཀ་ཡོད་ནོ་མེད་ནོ་གཉིས་ཀ་བ་ཀ་བཙན་པོ་ལ་ཆ་བཞག་ལ། ཁྱོད་བ་ཀ་ལྟ་མོ་ཟིག་དེ་གི་བ་ཀ་ད་ཁྱོད་ཆོས་དེ་གཏོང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 ་ན། སྔ་མ་ཚ་ན་ད་ཁྱོད་རྒྱལ་བོ་ཤི་སོང་། ཤི་སོང་ན་ད་ཁྱོད་བ་ཀ་རྒྱ་མཚོ་ནང་གི་རི་ད་ཆུ་སྲིན་ཟིག་གི་སྐྱེས་དང་། ཆུ་སྲིན་ཟིག་གི་སྐྱེས་དང་ན་ད་ཆུ་སྲིན་གི་སྐྱེས་ལ་ཁྱོད་ལོ་500་བསྡད། ཁྱོད་ཁ་གདངས་བཏང་ན། དཔེ་སོ་སོ་ཁ་ནང་ཤ་ཚང་ཤི་ཚང་ཞིག་ཉ་མང་བོ་ཡོང་། དཔེ་སོ་སོ་འབའ་འབུ་གི་ཁྱོད་ཁོ་མོ་སུ་ལས་ཚ་སོང་ན། ཁྱོད་གཏི་མུག་ཡིན་གི་ད་མི་ཤེས་དང་། ཁྱོད་ཁ་གཅིག་བཙུམ་བཏང་ན། རྒྱ་མཚོ་གི་ཤ་ཚ་སོགས་མེ་རེ་བཏང་བཏང་ན་ཁྲག་གི། ད་མོ་ཟིག་རེད། ད་དེ་སོང་གི་ད་ཁྱོད་བ་ཀ་ད་ཁྱོད་བུད་མེད་ཡིན་ན་ཆོག་གི། འོ་ལ་ད་ཁྱོད་ཞག་བཞི་ཡིན་ན་ཆོག་གི། གན་ཨ་དགོན་པ་གི་བ་ཀ་བ་འདི་ཆོས་ཡིན་ན་ཆོག་གི། ད་ཁྱོད་འདི་དག་འདི་བ་ཀ་སེམས་བསམ་པ་འདི་དག་འདི་རང་གི་བ་ཀ་ད་ཁྱོད་དུ་མོ་ཟིག་གི་ཆེད་ལ་དེ་འུ་ཀོ་བ་ནང་ཤེས་ད་དེ་གི་ཆེད་ལ་ད་ཁྱོད་དཔེ་འཇོག་རྒྱུ་ན་བ་འདི་གཞུང་འདྲ་ནས་ཁྱོད་བུ་གི་ཆེད་དང་འདྲ་ནས་ཁྱོད་བུད་མེད་གི་ཆེད་དང་འདྲ་ནས། ད་ཁྱོད་བུ་མོ་གི་ཆེད་དང་འདྲ་ནས། ད་གྲོང་ཁྱེར་དེ་གི་གཉིས་ཡོད་གོ་བ་ནང་ཤེས་དེ་གི་ནི་ཁྱོད་ཆ་ལས་ཁེ་གོ་ནོ་མ་ཀ་རྒྱུ་མཚན་ད་ཆི་ཟིག་རེད་ཟེར་ན། འདི་ད་ཁྱོད་དེ་བ་ཀ་ཟེར་ནོ་གོ། ད་ཁྱོད་རང་གི་ཤི་སོང་ནོ་གོ། ཨ་ར་པ་ད་འདྲ་མོ་ཟིག་ཆེ་ན་ད་ཨ་ར་ར་འདྲ་མ་འདྲ་མོ། ད་མོ་ཅིག་ན་ད་ཉན་རྒྱུ་མ་རེད། ད་བ་གི་ཁོས་དེ་བ་གི་ད་ཁ་ཟིག་མེད་གི། ད་ཁོས་བ་གི་ཁ་བཙུམ་བཏང་ན་རྒྱ་མཚོ་གི་ཤ་ཚ་དམར་རོ་བཏང་བཏང་ན། ད་འདི་ཐམས་ཅད་ཁོ་བ་གི་ཁ་མ་ནང་ཟེར་ང་དེ་ལས་ཟེར། ཁོ་གི་ས་ནས་ཐེ་ཉེ་དེ་ཟེར་ན་ད་དགྲ་བཅོམ་པའི་གོ་འཕང་གསུམ་པ་ཐོབ་སོང་ཟེར་ཡ། གསུམ་པ་ཐོབ་སོང་དེ་ཤེས་དང་། ད་རང་གི་བ་གི་ཆུ་གི་ཕར་ཡོང་གྱིན་ན་ད་ཐང་ཐང་གི་ཆུ་མོ་ཁྱེར་ད་རང་གི་ང་ཆུ་གི་ཕར་ན་རང་གི་དེ་ཟེར། ད་མོའུ་འགལ་གྱི་བུ་འཕུར་བཏང་། འཕུར་བཏང་ད་གཞུག་གུ་ཁོ་ལ་འཕུར་བཏང་། ད་དགྲ་བཅོམ་པའི་གོ་འཕང་ཐོབ་སོང་། ད་བ་གི་ཡང་དག་པ་ཡིན་དང་ད་བ་གི་ས་ནས་བ་གི་དཔེ་འཇོག་རྒྱུ་ན་ད་ཇུས་གཏོང་ནས་འདུག་ཨ་རིའི་ཟིག་ཚོང་ཅིག་ཅང་ལ་ཀ་གྲི་གུ་ཆག་དང་ན་ད་ཤི་ཤི་མ་ཅིག་ད་ཨ་ཏིར་གུ་གཙང་མ་ད་ཁོ་སམ་སམ་པ་དང་མོ་ཚོགས་ལོག་སོང་ད་སེམས་ཉིད་ཐོང་ཐང་ཟིག་ད་ཁོ་ལ་འཕུར་བཏང་། ཁོ་ཉོ་ཕུ་རུ་དགོན་པ་ཤུག་ཀོ་རུ་དགོན་པ་ཐོན་དུས་ད་སངས་རྒྱས་བཅོམ་ལྡན་འདས་ལ་ཧ་ཡི་ད། ཡ་ཁྱེད་འདོགས་ཆེ་བ་ཅིག་ད་ཁྱོད་དགྲ་གི་བཅོམ་པའི་གོ་འཕང་ཐོབ་སོང་། ད་བ་འདི་མང་བོ་གི་ཆོ་བ་གི་སྤྱན་འདྲེན་ན་སོང་ན་ལ་ཀ་ཇ་རྫོང་། ཧན་འདྲེན་ན་སོང་ན་ཧོ་རྫོང་། ད་འདི་དུ་ཁོང་འདི་ཆོ་ན་སོ་ནོ་སོང་སྐྱེ་མི་ཉན། ན་སོ་ནོ་སོང་སྐྱེ་བཏང་ན་དཀོན་མཆོག་འོག་གི་དམྱལ་བ་ལྷུང་རྒྱུ། འོ་ན་ད་ཁྱོད་ད་བ་འདི་ཅི་བྱ་ནི་འདུག་མི་དགོ། ད་ཁྱོད་དགྲ་བཅོམ་པའི་གོ་འཕང་ཐོབ་སོང་། ད་ཁྱོད་དགྲ་བཅོམ་པ་གི་ངོ་ནས་བྲོས་དེ་རེ་དོ་ད་ཆོག་ནི་རེད། ད་དགྲ་བཅོམ་པ་ཨ་གི་ཆ་དེ་རེ་དོ་ད་ཁྱོད་དགྲ་འོག་གི་ཆོང་དང་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ད་འཇིག་རྟེན་གི་དུག་གསུམ་པོ་གཅིག་བ་སྦྲུལ་ཡིན་ནི། གཅིག་བྱ་ཡིན་ནི། གཅིག་ཕག་ཡིན་ནི། གཏི་མུག་ཕག་རེད། ཞེ་སྡང་སྦྲུལ་རེད། ད་འདོད་ཆགས་བྱ་རེད། གན་ནི་བ་གི་ད་ཅི་དབའ་རྒྱུད་ཅན་ཟིག་བ་གི་དཔེ་འཇོག་ཅེ་ན་ད་བ་གི་གཏི་མུག་ཟིག་བ་ཅེ་ན་གི་གད་མོ་ཟིག་གི་ཅི་གཏོང་རྒྱུ་དེ་འདོད་པ་ཆོག་ཤེས་རེད། གན་ནི་བ་གི་བུད་མེད་གདོང་བ་ཅི་ཡག་པ་དེ་མོ་གད་མོ་ཟིག་ད་ཁོའི་བུ་གཉིས་ལ་ལོང་གཏོང་རྒྱུ་ན་དེ་ལ་ཡང་འདོད་པ་ཆོག་ཤེས་བྱ་རེད། ད་གཟོད་ཉིན་དེ་བ་གི་སྤོ་ཚང་གི་ཚང་གི་སྤོ་ཟིག་ལོང་རྒྱུ་འོ་ནི་འདི་དག་འདི་ཅི་ན་དེ་སྦྲུལ་གི་ཞེ་སྡང་། ད་ཞེ་སྡང་སྦྲུལ་གྱི་འཇུག་པ་སྐྱབས་ཏུ་གསོལ་ཟེར། དེ་ལྟ་མོ་ཟིག་དེ་འཕྲོ་ནས་ན་ད་གི་གཏི་མུག་ད་ཕག་རེད། ཨ་ཅག་ཙི་གུ་ཐོང་ཐོང་ད་ཉ་ལ་ཀ་ཉ་རྒྱུ་མི་འདུག་འོ་ནི་མ་ད་ཁོ་བ་གི་གཏི་མུག་འདི་ད་དུག་གསུམ་པོ་ད་རང་གི་ལུས་ཐོག་ནས་ད་དུག་ཆུ་གསུམ་པོ་མེད་བཙོང་ན་ད་དགྲ་བཅོམ་དང་ནི་ད་འདོད་ཆགས་མེད་བཙོང་ན། ཞེ་སྡང་མེད་བཙོང་ན། གཏི་མུག་མེད་བཙོང་ན་ད་བཟོད་པ་ད་དགོན་ཐུག་ག་ད་གཙང་འདྲེ་ཟིག་ཀྱང་ན་ཤེས་རབ་ཟིག་ཁྱེད་ལ་ཆོ་ཡོད་གོ་ཕན་ཐོགས་ནོ། ད་རྒྱུ་མཚན་དང་མོ་ཟིག་རེད། ད་དེ་དང་ད་དང་མོ་ཟིག་ནས་ད་ཁྱེད་འདོགས་སྤྱི་བོ་སྐྱེས་ཟེར་བ་འདི་དེ་དང་མོ་ཟིག་ལས་ད་དགྲ་བཅོམ་པའི་གོ་འཕང་ཐོབ་སོང་། ད་དགྲ་བཅོམ་པ་ཅང་ལ་བསྡད་དང་ད་དེ་རེད་ཡ།